གཟུགས་མེད་དང་ཉིན་མཚན་ཀུན་ཏུ་རྣམ་སེལ་ཏེ། ཉོན་མོངས་པ་ཐམས་ཅད་ཀྱང་། དུས་ཡུན་དུ་ཐུགས་རྗེ་ལ་སངས་རྒྱས་པའི་དམ་པ་ཅིག་ཅིག་མདོར་ན་དཔལ་ལྡན་བླ་མའི་སྐུ་ཚེ་དེ་ནི་དགེ་འདུན་བསྟན་འཛིན་སྟོན་པའི་ས་དང་བསྟན་པའི་སྦྱིན་བདག་ང་དང་ཟླ་བ་ཡབ་སུ་སངས་རྒྱས་པའི་དམ་པ་ཅིག་ཅིག་བདག་གིས་ཇི་སྙེད་བསགས་པའི་དགེ་བ་འདིས། བསྟན་དང་འགྲོ་བ་ཀུན་ལ་ཕན་པར་བྱེད་པ་རྗེ་བཙུན་བློ་བཟང་གྲགས་པ་ཡི་བསྟན་པའི་སྙིང་པོ་རང་དུ་ས་ཆེན་ཆོས་མ་བྱུང་ན་མ་འདའ་གཙང་མའི་དྲུང་དུ་ཐབས་ཆེན་རྒྱ་མཚོའི་སྤྱོད་པའི་སྙིང་སྟོབས་ཀྱིས་བདེ་སྟོང་མཆོག་གི་རིམ་གཉིས་རྣམ་བཞི་ཐུགས་དང་རྒྱལ་བའི་བསྟན་དང་མཇལ་བར་ཤོག་འོ་ཡ། དེ་རིང་ཁྱེད་རང་ཚོ་ལ་སྐྱབས་འགྲོ་ལ་སོགས་པའི་ལུང་སྦྱིན། ལུང་སྦྱིན་པ་ཡིན་ན། ཁྱེད་རང་ཚོ་གིས་དུས་དང་རྣམ་པ་ཀུན་ཏུ་སྐྱབས་འགྲོ་དང་མ་ཎི་དང་དམིགས་བརྩེ་མ་དང་གུ་རུ་ལ་སོགས་པ་དང་། གཞན་ཡང་རང་རང་གི་ཤེས་པ་དང་ནུས་པའི་ལྕོགས་ཚོད་ལ་དཔག་པའི་ཁ་འདོན་དགེ་སྦྱོར་ལ་འབད། མི་དགེ་བའི་ལས་དེ་ཧ་སྤང་། དགེ་བའི་ལས་དེ་སྒྲུབ་པའི་ཐོག་ནས། རང་རང་གིས་ཐོབ་པའི་དལ་འབྱོར་གྱི་རྟེན་བཟང་པོ་འདི་ཉིད་དོན་དང་ལྡན་པར་བྱེད་དགོས་པ་དེ་འདྲ་ཡིན། རང་ཅག་རྣམས་ཀྱིས་དལ་བ་བརྒྱད་དང་འབྱོར་པ་10་ཚོགས་པའི་དལ་འབྱོར་གྱི་རྟེན་བཟང་པོ་འདི་ཉིད་ཐོབ་པ་འདི་ཉིད་དོན་མེད་ཆུད་ཟོས་སུ་མ་བཏང་བར། འདིའི་ཐོག་ནས་ཚེ་འདི་དང་ཕྱི་མ་གཉིས་ཀྱི་བརྟེན་ས་ཚུགས་པ་ཅིག་ངེས་པར་དུ་ཡང་བྱེད་དགོས་པ་ཡིན། དེ་དེ་འདྲ་བྱེད་དགོས་པའི་རྒྱུ་མཚན་ནི། དལ་འབྱོར་གྱི་རྟེན་བཟང་པོ་འདི་ནི་ཤིན་ཏུ་ནས་ཀྱང་རྙེད་པར་དཀའ་བ་ཡིན། རྙེད་ན་དོན་ཆེ་བ་ཡིན། ཕྱིས་ནས་ཡང་ནས་ཡང་དུ་རྙེད་པར་མི་འགྱུར་བ་ཅིག་ཡིན། དེ་ཤིན་ཏུ་ནས་ཀྱང་རྙེད་པར་དཀའ་བའི་རྒྱུ་མཚན་ནི། དེ་ལ་རྒྱུ་ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་བ་ཅིག་སྦྱིན་སོགས་ལ་སོགས་པའི་གྲོགས་བྱེད་པ་དང་། སྨོན་ལམ་དྲི་མ་མེད་པའི་བསམ་སྦྱོར་ལ་བརྟེན་ནས། ཐོབ་དགོས་པ་ཅིག་ཡིན་པས། དེ་དག་ཚང་མ་ཚོགས་པ་དང་། དེ་ཡང་གཅིག་ཁོང་ཁྲོ་ལ་སོགས་པས་བརླག་པར་མ་བྱས་པར། འབྲས་བུ་སྨིན་ཐུབ་པ་དེ་ཤིན་ཏུ་ནས་ཀྱང་དཀའ་བ་ཡིན། ད་རིང་བླ་མ་དཀོན་མཆོག་གི་ཐུགས་རྗེ་ལ་བརྟེན་ནས། རང་ཅག་རྣམས་ཀྱིས་དལ་འབྱོར་གྱི་རྟེན་བཟང་པོ་འདི་ཉིད་ལན་གཅིག་ཐོབ་པ་ཡིན། ཐོབ་པ་འདི་ནི་ཤིན་ཏུ་ནས་ཀྱང་དོན་ཆེ་བ་ཡིན། དོན་ཆེ་བ་ཡིན་པའི་རྒྱུ་མཚན་ནི་དལ་འབྱོར་གྱི་རྟེན་བཟང་པོ་འདིའི་ཐོག་ནས། ཚེ་འདི་དང་ཕྱི་མ་གཉིས་ཀྱི་དོན་ཆེན་སྤྱི་དང་། ཁྱད་པར་དུ་ཡང་། འདིའི་ཐོག་ནས། མངོན་མཐོ་དང་ངེས་ལེགས་ཀྱི་ལམ་བཟང་པོ་བརྒྱུད་དེ་ཐར་པ་དང་ཐམས་ཅད་མཁྱེན་པའི་ས་ལམ་གྱི་རྟོགས་པ་ཚང་མ་རྒྱུད་ལ་སྐྱེས་ནས། ལྷག་པར་དུ་ཡང་། མདོ་སྔགས་ཟུང་འབྲེལ་གྱི་ལམ་ཟབ་མོ་ལ་བརྟེན་པ་ཡིན་ན། ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཀྱི་གོ་འཕང་བརྙེས་པ་ལ་སོགས་པ། རང་དོན་ཕུན་ཚོགས་དང་གཞན་དོན་ཕུན་ཚོགས་གཉིས་ཀ་སྒྲུབ་ཐུབ་པ་ཡིན་པས། ཤིན་ཏུ་ནས་ཀྱང་དལ་འབྱོར་གྱི་རྟེན་བཟང་པོ་འདིའི་ཐོག་ནས་དོན་ཆེན་པོ་ཚང་མ་སྒྲུབ་ཐུབ་པ་ཡིན་པས་ན་ཤིན་ཏུ་ནས་ཀྱང་དོན་ཆེ་བ། ཕྱིས་ནས་ཡང་ནས་ཡང་དུ་རྙེད་པར་མི་འགྱུར་བ་ནི། ཤི་བའི་རྗེས་སུ། རང་གི་ཚེ་འདིའི་བྱེད་སྟངས་ལ་བལྟས་ན། དེ་ནི་དལ་འབྱོར་གྱི་རྟེན་བཟང་པོ་ཐོབ་པའི་རྒྱུ་རྣམས་བསགས་པ་དེ་ཤིན་ཏུ་ནས་ཀྱང་ཉུང་ལ། ངན་འགྲོ་ལ་སོགས་པ་ལ་སྐྱེ་བར་འགྱུར་བའི་ལས་དང་རྒྱུ་ནི། ཤིན་ཏུ་ནས་ཀྱང་བསགས་དང་བསགས་པར་འགྱུར་བ་ཡིན་པས། དེའི་ཐོག་ནས་དལ་འབྱོར་གྱི་རྟེན་བཟང་པོ་འདི་ཉིད་ཤིན་ཏུ་ནས་ཀྱང་ཐོབ་པར་དཀའ་བ་ཡིན་པ། དེ་དག་ཡིན་པའི་ཚུལ་རྣམས་མཁྱེན་པར་བྱས་ཏེ། དལ་འབྱོར་གྱི་རྟེན་བཟང་པོ་འདི་ནི་ཤིན་ཏུ་ནས་ཀྱང་ཐོབ་པར་དཀའ་བ་ཡིན་པར་མཁྱེན་པ། དེའི་ཐོག་ནས། འཆི་བ་ནི་མི་རྟག་པ་ཡིན། ནམ་འཆི་ལ་ངེས་པ་མེད། མི་སུ་དང་སུ་ལ་ཡིན་ན་ཡང་། ཐ་མ་འཆི་བར་འགྱུར་ཅིང་། འཆི་བ་དེ་ཡང་ནམ་ཡོང་རྒྱུ་དེ་ལ་ངེས་པ་མེད། ནམ་འཆི་ལ་ངེས་པ་མེད། འཆི་བ་མི་རྟག་པ་ཡིན། འཆི་བའི་རྗེས་སུ་ཡང་མེད་པར་མི་འགྲོ་བ། ངེས་པར་དུ་ཡང་སྐྱེ་བ་ཞིག་ལེན་དགོས་པ་ཡིན། སྐྱེ་བ་དེ་ཡང་ངན་འགྲོ་དང་བདེ་འགྲོ་གཉིས་ལས་མ་འདས་ཤིང་། གལ་ཏེ་ངན་འགྲོར་སྐྱེས་ན་དམྱལ་བ་ལ་ཚ་གྲང་གི་གདུང་བ། ཡི་དྭགས་ལ་བཀྲེས་ཤིང་སྐོམ་པའི་གདུང་བ། དུད་འགྲོ་ལ་གླེན་ལྐུགས་ཀྱི་གདུང་བ་ལ་སོགས་པ་བསམ་གྱིས་མི་ཁྱབ་པ་ཡོད་པ་དེ་ནི་རང་ཅག་ཚང་མས་ཤེས་པ་དེ་འདྲ་རེད། དུད་འགྲོ་ལ་གདུང་བ་ཡོད་པ་དེ་རང་རང་ཚང་མའི་མིག་གིས་མཐོང་བ་དེ། དམྱལ་བ་དང་ཡི་དྭགས་ལ་གདུང་བ་ཡོད་པ་དེ་ནི་གཞུང་ཆེན་མོ་ནས་རྒྱལ་བས་ཕར་གསུངས་ཀྱི་རེད། དེ་ནས་གལ་ཏེ་བདེ་འགྲོར་སྐྱེས་ན་ཡང་། མཐོ་རིས་ ལྷ་མིའི་རྟེན་དག་ཐོབ་ཀྱང་། ལྷ་ལ་འཆི་འཕོ་ལྟུང་བའི་ལྟུང་བ། ལྷ་མ་ཡིན་ལ་འཐབ་རྩོད་ཀྱི་ལྟུང་བ། མི་ལ་གསོད་འདྲེའི་ལྟུང་བ་ལ་སོགས་པ་ལྟུང་བ་བསམ་གྱིས་མི་ཁྱབ་པ་ཡོད་པ་ཡིན་པས། དེ་ཙམ་གྱིས་མི་ཆོག་པར་ངེས་པར་དུ་ཡང་འཁོར་བ་འདི་ལས་ཐར་བ་ཞིག་ངེས་པར་དུ་ཡང་བྱེད་དགོས། འཁོར་བ་འདི་ནས་ནི་ཐར་བར་བྱེད་པ་ལ། འཁོར་བའི་གནས་གང་དུ་སྐྱེས་ཀྱང་སྡུག་བསྔལ་གསུམ་དང་སྡུག་བསྔལ་དྲུག་དང་སྡུག་བསྔལ་བརྒྱད་ཀྱིས་ཡིན་པས། སྡུག་བསྔལ། འཁོར་བའི་གནས་གང་དུ་གནས་ཀྱང་བདེ་བ་མེད་པ་ཡིན་པས། དེ་དག་ལ་བཤད་པའི་འཁོར་བ་ལ་ངེས་འབྱུང་གི་བསམ་པ་ཞིག་འཁོར་བ་ལ་བྲལ་འདོད་ཀྱི་བསམ་པ་ཞིག་དེའི་རྗེས་སུ། དེ་ནས་རང་གཅིག་པུ་འཁོར་བ་ལས་ཐར་བའི་ཙམ་གྱིས་མི་ཆོག་པར། མཁའ་སྤྱོད་ཀྱི་སེམས་ཅན་ཐམས་ཅད་རང་གི་ཕ་མ་མ་གྱུར་པ་གཅིག་ཀྱང་མེད་ལ། དེ་གང་གི་ངོ་མི་ཤེས་པ་ནི་གཅིག་གིས་ཕུ་བོའི་དབང་གིས་ངོ་མ་ཤེས་པ་རེད་མ་གཏོགས་ཕ་མར་མ་གྱུར་པ་མེད་པའི་ཐོག་ལ། དེ་ཡང་ལན་གྲངས་དུ་མར། ལན་གྲངས་མང་པོར་ཕ་མ་བྱས། དེ་དག་གིས་ཡང་ཚེ་འདིའི་དྲིན་ཅན་གྱི་ཕ་མས་དྲིན་གྱིས་ཇི་ལྟར་བསྐྱངས་པ་ལྟར་དྲིན་གྱིས་བསྐྱངས་ཡོད་པ་ཡིན་པས། སེམས་ཅན་དེ་དག་ཐམས་ཅད་མར་ཤེས་པ་བྱས། མཁའ་སྤྱོད་ཀྱི་སེམས་ཅན་ཐམས་ཅད་མར་ཤེས་པ། མར་ཤེས་པའི་ཐོག་ནས་དེ་དག་གི་དྲིན་གྱིས་བསྐྱངས་པ། ཚེ་འདིའི་དྲིན་ཅན་གྱི་ཕ་མས་ཇི་ལྟར་དྲིན་གྱིས་བསྐྱངས་པ་དང་དྲིན་གྱིས་བསྐྱངས་ཡོད་པ་དེ་ཤེས་པ། མར་ཤེས་པ་དང་དྲིན་དྲན་པ། དྲིན་དེ་དག་བསྐྱངས་ཡོད་ན་དེ་དག་ལ་ངེས་པར་དུ་ཡང་དྲིན་དེ་གསོ་བར་བྱེད་དགོས་པ་ཡིན། དྲིན་གསོ་བར་བྱེད་པ་ལ། དྲིན་གསོ་བའི་གཙོ་བོ་ནི། ཁོ་ཚོ་འཁོར་བ་དང་ངན་སོང་གི་གནས་ལ་འཁྱམས་ནས་སྡུག་བསྔལ་སྣ་ཚོགས་ཤིག་མྱོང་བ་དེ་ནི་གྲོལ་བར་བྱེད་པ་དེ་ནི་དྲིན་གྱིས་གསོ་བ་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ་ཡིན། དྲིན་གསོ་བའི་བསམ་པ་དེ་སྐྱེ་དགོས་པ་ཡིན། དེ་ནི་ཡིད་དུ་འོང་བའི་བྱམས་པ། སེམས་ཅན་དེ་དག་ཐམས་ཅད་འཁོར་བ་དང་དེ་དག་གི་སྡུག་བསྔལ་ལས་གྲོལ་ནས། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ན་བསམ་པའི། དེ་དག་ཐམས་ཅད་བདེ་བ་དང་ལྡན་ན་བསམ་པའི་སྦྱིན་པ་རོ་སྙོམས་པའི་བྱམས་པ་དང་། སྙིང་རྗེ་ཆེན་པོ་ནི་དེ་དག་ཏུ་འཁོར་བ་དང་སྡུག་བསྔལ་གྱི་དེ་སྒྲོལ་འདོད་ཀྱི་སྙིང་རྗེ་ཆེན་པོ། དེ་ནས་དེ་ལྟ་བུའི་ལས་དེ་རང་གི་ཁུར་དུ་ངས་བྱེད་ཀྱི་ཡིན་བསམ་པའི་ལྷག་བསམ་རྣམ་དག་གི་ཐོག་ནས། མར་ཤེས་དྲིན་ཚོར་དྲིན་གཟོ་ཡིད་འོང་གི་བྱམས་པ་སྙིང་རྗེ་ཆེན་པོ་ལྷག་བསམ་རྣམ་དག་དེ་ལྟ་བུའི་ཐོག་ནས་རྒྱུ་འབྲས་མན་ངག་དེ་ལ་རྒྱུ་འབྲས་མན་ངག་བདུན་ཟེར། རྗེ་བཙུན་བྱམས་པ་ནས་བརྒྱུད་པ་ཡིན། དེ་ལྟ་བུའི་ཐོག་ནས་བྱང་ཆུབ་ཀྱི་མཆོག་ཏུ་སེམས་བསྐྱེད། བསྐྱེད་པའམ་ཡང་ན། རྗེ་བཙུན་འཇམ་པའི་དབྱངས་ནས་བརྒྱུད་པའི་བདག་གཞན་མཉམ་བརྗེ་གི་སྒོ་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད། སེམས་ཅན་ཐམས་ཅད་རང་ལས་སྐྱེ་བར་འདོད། རང་དང་གཞན་གཉིས་ཀྱི་གོ་ས་དེ་བརྗེས། རང་གཅེས་འཛིན་གྱི་བསམ་པ་དེ་སྤངས། གཞན་གཅེས་འཛིན་གྱི་བསམ་པ་བསྐྱེད། བདག་གཞན་མཉམ་བརྗེ་གི་སྒོ་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད། དེ་འདྲ་བྱས། དེ་འདྲ་གནང་དགོས་པ་ཡིན། ད་ངས་འདི་མདོར་བསྡུས་ཤིག་ཞུ། ད་དེ་འདྲ་བྱས་ན། ད་དེ་ལྟ་བུ་བྱས་པ་ལ་ཐོག་མར། རང་ཉིད་འདི་ལྟ་བུའི་གནས་ཚུལ་ཞིག་ཏུ་བསྡད་དེ། རང་ཉིད་སང་ཉིན་ཤི་མ་ཤི་ཡང་རང་ལ་དབང་མེད། རང་ཉིད་གང་དུ་སྐྱེས་པའི་དབང་ཡང་མེད་པས། དེ་ནི་སྔོན་ལ་རང་ཉིད་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་སངས་རྒྱས་ཀྱི་གོ་འཕང་ཞིག་ངེས་པར་དུ་ཡང་ཐོབ་པར་བྱེད། དེ་ལྟ་བུའི་ཐབས་དེ་ག་རེ་ཡོད་རེད་ཟེར་ན། ངེས་པར་དུ་ཡང་སྐྱབས་འགྲོ་རྣམ་པར་དག་པ་བྱེད། སངས་རྒྱས་ནི་སྐྱབས་སྟོན་པ། ཆོས་ནི་སྐྱབས་དངོས། དགེ་འདུན་ནི་སྐྱབས་སྒྲུབ་པའི་ཟླ་གྲོགས་སུ་བཟུང་། སྐྱབས་འགྲོའི་བསླབ་བྱ་དང་། སྐྱབས་འགྲོའི་རྒྱུ་དང་ངོ་བོ་དང་། སྐྱབས་འགྲོའི་བསླབ་བྱ་ལ་སོགས་པ། ལམ་རིམ་ཆེན་མོ་སོགས་ནས་ཇི་ལྟར་འབྱུང་བ་ལྟར། སྐྱབས་འགྲོ་རྣམ་པར་དག་པ་ཞིག་བྱེད་དགོས་པ་ཡིན། སངས་རྒྱས་ནི་སྐྱབས་སྟོན་པ་ཡིན་གསུངས་པ་དང་། སངས་རྒྱས་ཀྱི་སྐྱབས་ཇི་ལྟར། སངས་རྒྱས་ནི་སྐྱབས་སྟོན་མཁན་རེད། སངས་རྒྱས་ཀྱི་སྐྱབས་སྟོན་པ་ནི་སྐྱབས་ངོ་མ་དེ་ནི་ཆོས་ཡིན་པས། སངས་རྒྱས་ཀྱི་ཉོན་མོངས་པ་84000་གི་གཉེན་པོར་ཆོས་ཀྱི་ཕུང་པོ་84000་གསུངས་ཡོད། ཉོན་མོངས་པ་རང་ཅག་འཇུག་པའི་མི་དགེ་བའི་ལས་བསམ་གྱིས་མི་ཁྱབ་པ་མང་པོ་ཡོད་ཀྱང་། དེ་དག་ཐམས་ཅད་ཀྱི་ནང་ནས། ད་ངས་འདི་མདོར་བསྡུས་ཤིག་ཞུ། དེ་འདྲ་བྱས་ན། ད་དེ་ལྟ་བུ་བྱས་པ་ལ་ཐོག་མར། རང་ཉིད་འདི་ལྟ་བུའི་གནས་ཚུལ་ཞིག་ཏུ་བསྡད་དེ། རང་ཉིད་སང་ཉིན་ཤི་མ་ཤི་ཡང་རང་ལ་དབང་མེད། རང་ཉིད་གང་དུ་སྐྱེས་པའི་དབང་ཡང་མེད་པས། དེ་ནི་སྔོན་ལ་རང་ཉིད་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་སངས་རྒྱས་ཀྱི་གོ་འཕང་ཞིག་ངེས་པར་དུ་ཡང་ཐོབ་པར་བྱེད། དེ་ལྟ་བུའི་ཐབས་དེ་ག་རེ་ཡོད་རེད་ཟེར་ན། ངེས་པར་དུ་ཡང་སྐྱབས་འགྲོ་རྣམ་པར་དག་པ་ཞིག་སངས་རྒྱས་ནི་སྐྱབས་སྟོན་པ། ཆོས་ནི་སྐྱབས་དངོས། དགེ་འདུན་ནི་སྐྱབས་སྒྲུབ་པའི་ཟླ་གྲོགས་སུ་བཟུང་། སྐྱབས་འགྲོའི་བསླབ་བྱ་དང་། སྐྱབས་འགྲོའི་རྒྱུ་དང་ངོ་བོ་དང་། སྐྱབས་འགྲོའི་བསླབ་བྱ་ལ་སོགས་པ། ལམ་རིམ་ཆེན་མོ་སོགས་ནས་ཇི་ལྟར་འབྱུང་བ་ལྟར། སྐྱབས་འགྲོ་རྣམ་པར་དག་པ་ཞིག་བྱེད་དགོས་པ་ཡིན། སངས་རྒྱས་ནི་སྐྱབས་སྟོན་པ་ཡིན་གསུངས་པ་དང་། སངས་རྒྱས་ཀྱི་སྐྱབས་ཇི་ལྟར། སངས་རྒྱས་ཀྱི་སྐྱབས་སྟོན་མཁན་རེད། སངས་རྒྱས་ཀྱི་སྐྱབས་སྟོན་པ་ནི་སྐྱབས་ངོ་མ་དེ་ནི་ཆོས་ཡིན་པས། སངས་རྒྱས་ཀྱི་ཉོན་མོངས་པ་84000་གི་གཉེན་པོར་ཆོས་ཀྱི་ཕུང་པོ་84000་གསུངས་ཡོད། ཉོན་མོངས་པ་རང་ཅག་འཇུག་པའི་མི་དགེ་བའི་ལས་བསམ་གྱིས་མི་ཁྱབ་པ་མང་པོ་ཡོད་ཀྱང་། དེ་དག་ཐམས་ཅད་ཀྱི་ནང་ནས་ཆེ་ལོང་ཆེ་བའམ་ཡང་ན་འབྱུང་སླ་བ་ནི། ལུས་ངག་ཡིད་གསུམ་གྱི་མི་དགེ་བ་10་པོ་དེ་ཡིན་པས། ལུས་ཀྱི་སྒོ་ནས་སྲོག་གཅོད། མི་བསད། མི་དང་མིར་ཆགས་པ་དང་། གཞན་ཡང་ཅིག་སེམས་ཅན་ལ་གནོད་འཚེ་བྱས་ནས་སྲོག་གཅོད། མ་བྱིན་པར་ལེན་པ། དེ་ནི་རྐུ་མ་རྒྱག་ཇག་རྒྱག་དོན་གཉེར་ལ་གཞན་གྱིས་མ་སྤྲད་པའི་ཅ་ལག་དེ་བཞིན་དུ་བླངས་པ་དེ་ལ་མ་བྱིན་པར་ལེན་པ། འདོད་པའི་དོ་ཁུར་ཡིན་པ། བག་མེད་ཀྱི་སྒོ་ནས་འདོད་ལོག་རྣམ་རྟོག་ལ་བདག་གཅེས། འདོད་པའི་ལོག་པར་གཡེམ། ངག་གི་སྒོ་ནས་རྫུན་བཤད་པ། སྐྱག་རྫུན་བཤད་པ། ཕྲ་མ། གཞན་དང་གཞན་གྱི་བར་ལ་མི་འགྲིག་པ་བཟོས་པའི་ཕྲ་མ་བརྒྱབ། གཞན་ལ་ཚིག་རྩུབ་པོ་བཤད། གཞན་ལ་མི་དགའ་བ། གཞན་གྱི་བསམ་ལ་མི་འཐད་པའི་ཚིག་རྩུབ་པོ་བཤད། ང་རྒྱལ་ནི་དོན་དག་མེད་པའི་གཏམ་སྣ་ཚོགས་བཤད། དོན་མེད་དུ་དུས་འདའ་བར་བྱེད། ང་རྒྱལ།